ཚང་མ་ལ་ཉིན་དྲོ་བདེ་ལེགས། ད་ང་ད་ལྟ་གཞིས་ཆགས་ནས་ང་ཚོ་འདུག་བྱས་ནས་བརྒྱ་མཆོད་ཕུལ་བར་འགྲོ་གི་ཡོད། ད་ཡིད་སྐྱོ་བ་ཅིག་ལ་ངའི་ཨ་མ་གི་ཨ་ཁུ། ད་ངེད་ཀྱི་སྤོ་བོ་རོ། ད་ང་ཚོ་ད་ལྟ་གཞིས་ཆགས་ལ་འདུག་བྱས་ནས་བརྒྱ་མཆོད་ཕུལ་བར་འགྲོ་ཡ་ཡིན། འདི་རྗེས་ལ་རྣམ་པ་ཚོ་ལ་ངས་སྟོན་གི་སྟོན་གི་བྱེད་དགོས་རོ། འདི་རྗེས་ལ་ང་ཚོ་གར་གར་བྱེད་ཀྱི་འདུག་ང་དགོན་པར་འདུག་འགྲོ་ཡིན་པ། ཡ་ཡ། ཏི་པུ་ར་བཏང་ཚར་སོང་། ཏི་པུ་ར་བཏང་ཚར་སོང་། ད་དེ་རང་སི་ཊར་ཊི་བྱེད་འདུག་དེ། མཆོད་མེ་བརྒྱངས་སོང་། ཨོཾ་མ་ཎི་པདྨེ་ཧཱུྃ། ཨ་ཅག་རྒྱ་མཚོ་རེད། ལྷ་མོ་པ་འགྲོ་ཕྱི་ལོགས་ལ། མཆོད་མེ་ལེན་ག་འགྲོ། མ་ཏིང་ལེན་ག། ང་ཚོ་གཞིས་ཆགས་ཀྱི་མཆོད་མེ་སྤར་ས་ད་དེ། བརྒྱ་མཆོད་སྤར་ས། མཆོད་མེ་ཁང་། མཆོད་མེ་ཁང་ལས་རོགས་ད། ཨོ་ཁེ། ཨོ་ཁེ། ད་འདི་པུ་ར་སྤར་ར་རེད། ཨ་ལེ་ལེ། ཨ་ལེ་ལེ། སྨོན་པའི་དོན་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་ཁམས་ཀྱི་ཁོར་ཡུག་དང་མཉམ་པར་གྱུར་ཅིག། དང་པོ་ནི་རིའི་རྒྱལ་པོ་རི་རབ་ཙམ་དུ་གྱུར་ཅིག། བར་པོ་ནི་ཁའི་རྒྱལ་པོ་ཙམ་དུ་གྱུར་ཅིག། ད་ནི་སངས་རྒྱས་རེ་རེ་གི་མདུན་དུ་དུང་འགྱུར་རེ་རེ་བྱུང་བར་གྱུར་ཅིག། འོད་ཀྱིས་སྲིད་པའི་རྩེ་མོ་མན་ཆད་ནས་མནར་མེད་པའི་དམྱལ་བ་ཡན་ཆད་ཀྱི་མ་རིག་མུན་པ་ཐམས་ཅད་བསལ་ནས་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་མངོན་སུམ་དུ་མཐོང་ཞིང་གསལ་བར་གྱུར་ཅིག། ཨོཾ་བཛྲ་ཨཱོྃ་ལོ་ཀེ་ཨཱོྃ། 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 ཨེ་མ་ངོ་མཚར་རྨད་བྱུང་སྒྲ་གསལ་སྣང་ས་དཔེ་མེད་དེ། ཁ་སང་སངས་རྒྱས་སྟོང་རྩ་ལ་སོགས་པའི་རབ་འབྱམས་ཕྱོགས་བཅུའི་ཞིང་ཁམས་མ་ལུས་པ་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་རྣམས་ལ་འབུལ་བར་བགྱིའོ། ཕ་མས་གཙོ་བྱས་པའི་སེམས་ཅན་ཐམས་ཅད་ཀྱི་ཚེ་རབས་འདི་དང་སྐྱེ་གནས་ཐམས་ཅད་དུ་རྫོགས་སངས་རྒྱས་པའི་ཞིང་ཁམས་མངོན་མཐོང་ནས་རབ་གནས་ཉིད་དང་དབྱེར་མེད་ཤོག། དཀོན་མཆོག་གསུམ་དང་རྩ་བའི་ལྷ་ཚོགས་ཀྱི་བདེན་པའི་མཐུ་ཡིས་སྨོན་ལམ་འདི་དག་མྱུར་དུ་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་ང་ཚོ་གི་གཞིས་ཆགས་ཀྱི་བིའུ་ཨེ་འདྲ་འདྲ་ཞིག་འདུག། འདི་ང་ཚོ་མ་ཎི་ལྷ་ཁང་འདི་ཧོལ་འགྲོ་བྱས་རོ། བར་ལ་ཧོལ། སྒང་ལ་མ་ཎི་སྐྱོར་ས་འགྲོ་རོ། བར་ལ་ཧོལ། མཆོད་ཁང་། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། ད་ང་ད་ནི་འདུག་ཕྱིན་འགྲོ་དེ་ཡོད་དེ་ཤིང་ཏོག་རིགས་སོ་ཆེ། ཝའོ། ད་ཤིང་ཏོག་རིགས་ས་སོ་ཆེ་དེ་ད་རོཌ་བི་ལོག་བཟོས་སོ། ཁ་རེ། ད་དེ་ང་ད་ལྟ་རཱཇ་པུར་ལ་སླེབས་སོང་། ངའི་ཨ་མ་ཆེ་ནང་ལ། ད་ཨ་མ་ཆེ་འདུག་ཕྱིན་དུ་བ་ལེན་པ། ཨ་ནི་ཨ་ཞང་དེ། ཨ་ཞང་དེ་ད་ཐོ་བྲིས་འདུག། དབང་ལྡན་གཅིག་པོ་རེད། ཨ་འདི། ཨ་མ། དབང་ལྡན་གཅིག་པོ་ལབ་རེད། དེ་འདི་འདི་རེད་ངའི་ཨ་མ་ཆེ། དབང་ལྡན་གཅིག་པོ་རོ། རུ་རོ། དབང་ལྡན་རང་ཡིན་ཨ། དེའུ་རོ། སུ་རེད། དབང་ལྡན། དེའུ་ཡིན་དེའུ་ཡིན། ད་ད་ལྟ་འགྲོ་ཡར་དུ་དགོན་པ་ལ། དེའུ་ཡིན་དོ། ཨ་མ་ཆེ། དེ་དེ་ཨ་མ་ཆེ་གི་བུ་མོ་རྒན་པ། བུ་མོ་རྒན་པ་གི་བུ་མོ་ཆུང་བ། བུ་མོ་ཆུང་བ་དང་བུ་མོ་རྒན་པ། བུ་མོ་ཆུང་བ་འོ། ད་ལོ་སྲིད་སྐྱོང་ད་ལོ་སྲིད་སྐྱོང་97བཀྱག་རེད། ཡང་མོ་རང་90བཀྱག་གི་ལ་འོར་ད། ད་97བཀྱག་རེད་ཨོ་ལན་གི། ཨོ། ཨ་ནི་གཅིག་བསྡད་འདུག་དེ། ཆུང་བ་དེ་རེད་འཛིན་གྲྭ་10པ། ཆུང་བ་དེ་ཀུན་དགའ་སྒྲ་དབྱངས་ཀུན་དགའ་སྒྲ་དབྱངས་རོ། འཛིན་གྲྭ་10པ་རེད་ཅེ། ད་ངེད་ཀྱི་མན་ཨ་མ་ཆེ་ནང་ལོགས་ལ་ཤེབ་ཅིག་ཡོད་རེད། ངས་ཤེབ་ཅིག་སྟོན་འོང་རོ། དེ་ངའི་ཅོ་ཅོ། ཨ་ཅོ་ཅིག་ལས་མེད། ལ་ད་ཅིག་ག་ལས། བཀྲ་ཤིས་བདེ་ལེགས། Hi everybody. ཨ་ནི་ངའི་ཅེ་ནལ་ལ། ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨོ་ཨ་ནི། ཨ་བ་ཀུན་དགའ་ཅེ་ནལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་བ་ཀུན་དགའ་ཕེ་མི་ལི་ལ། ཨ་བ་ཀུན་དགའ་ཕེ་མི་ལི་ལ་འདི་ཅེ་ནལ་འདི་སབ་སི་ཀ་རའིབ་བྱེད་རོགས་གྱིས། རྔན་པ་ཡོད། སར་པ་རའི་ཛི་རྔན་པ། ཁ་སོས་ད་ད་ན་ཁ་ལ་ཁ་ལ། ངེད་ཀྱིས་བཟོས་ཚར་ཡིན། ཇ་བཟོས་དུས་ཇ། ཇ། ཇ་ཞིམ་པོ་དཔེ་བཟོས་ད་ཡང་ཅོང་ཡས་ཀྱི་ཇ་ཞིག་འདུག་ཇ་ཡང་A1་རེད། ཨ་ནི་ང་ཚོ་ད་ད་ལྟ་འདུག་ཕྱིན་ཚང་མ་ཐུག་སོང་། ཨ་ནི་དབང་འདུས་ཆུང་ནས་ཨ་ནི་འདུག་ཕྱིན་ད་ང་ཚོ་ད་ལྟ་འདི་ནས་མར་ཐོན་འགྲོ་ཡིན་རོ། དགོན་པ་ལ་ཐོན་འགྲོ་ཡིན། ཨ་ནི་དགོན་པ་འདུག་སྐོར་ར་རྒྱག་འགྲོ། ཨ་ནི་ངས་སྟོན་གི་སྟོན་བྱེད་རོ། ཨ་ནི་གཟིགས་གཟིགས་བྱེད་རོགས་གྱིས། ཡ་ཡ། ཨ་ནི་དེ་རིང་སྟབས་དང་པོ་དེ་ཨ་མ་ཆེ་དེ་རིང་གུང་སེང་རེད། གཟའ་ཉི་མ་རོ། འོན་ཏེ་གི་ཨ་ནི་སྟབས་དང་བསྟུན་ནས་ཨ་ནི་མཉམ་དུ་འདུག་ཕྱིན། ད་གཅིག་ཚང་ཡོད་མ་རེད། ད་གཅིག་དེ་ཨ་རི་ལ་ཡོད་རེད་ད། ཨ་ཞང་བསོད་ནམས། ཨ་ཞང་བསོད་ནམས་ཁྱོད་རང་མཐོང་གི་ཡོད་ན་རོ། ཨ་ནི་མཉམ་དུ་ཡོད་བསམ་མ་རོ། ལྟ་གི་ཡོད་ན་མཉམ་དུ་ཡོད་བསམ་གི་ཅིག་རོ། ད་རང་ཡིན། ང་ཚོ་ཚང་མ་འདུག་ཕྱིན་དགོན་པ་ལ་མཇལ་འོ་རོ། ཡ་ཡ། ད་ང་ད་ལྟ་ཕར་སི་ཊི་ང་ཚོ་གི་གོང་མ་རིན་པོ་ཆེ་གི་འདུག་ཕྱིན་ནས་ཕོ་བྲང་འདུག་སླེབས་ཡོད། ཨ་ནི་ངས་གོང་མ་རིན་པོ་ཆེ་ཕོ་བྲང་ངས་འདུག་ཕྱིན་སྟོན་འོ་རོ། ཨ་ནི་དེ་ལ་ད་དེ་བདེ་སྐྱིད་རེད་རེད། ད་དེ་ང་ཚོ་གོང་མ་རིན་པོ་ཆེ་ལ་རྒྱ་གར་ནང་ལོགས་ལ་བཅར་ཆོག་གི་མི་འདུག་གོང་མ་རིན་པོ་ཆེ་བཅར་ཆོག་གི་མི་འདུག་བྱས་ཙང་ང་ཚོ་བསྔོ་རྟེན་འདི་འདི་ནས་ཕུལ་ཡ་ཡིན། ཕྱི་ལོགས་གེ་ཊི་ནས་ཡར་ནང་ལོགས་ལ་ཕུལ་ཡ་ཡིན་འདུག་བསྔོ་རྟེན་འདི། འདི། ད་འདི་ང་ཚོ་ཕོ་བྲང་འདི་རེད་ད། གོང་མ་རིན་པོ་ཆེ་གི་ཕོ་བྲང་རེད། ཕར་ཕྱོགས་འདི་དགོན་པ་རེད། ཕ་ཡི་ལ་དགོན་པ་ཡོད་རེད། དགོན་པ་ཕར་རྒྱབ་ལ་ཡོད་ས་དེ་མཐོང་མི་འདུག་ཡིན་ན་འདི་གེ་ཊི་ཀི་པར་འདི་ལ་སྤྲད་ས། འདི་གོང་མ་རིན་པོ་ཆེ་ཕོ་བྲང་འདི་འདུག་འདི་འདུག་ཨ་ཞང་འདི། དེ་ང་ཚོ་ཡར་ཕུལ་ཡ་ཡིན་པ། ང་ཚོ་འདི་ནས་དེ་བསྔོ་རྟེན་ཕུལ་ཡ་ཡིན་པ། མི་གྲོངས་ས། བསྔོ་རྟེན་དེ་གོང་མ་རིན་པོ་ཆེ་ཕུལ་ཡ་ཡིན་པ། ཨ་ནི་དེ་ལ་གཉེར་པ་དེ་དར་རྒྱས་གཉིས་ཡོད། གཉེར་པ་ག་ས་སློབ་དཔོན་དར་རྒྱས། སློབ་དཔོན་དར་རྒྱས་ལ་སྤྲད་རོགས་བྱེད། ས་སྐྱ་དགོན་པ་འདུག་འགྲོ་བསྡད་ཡོད། གེ་བྲིས་འདུག་ཕོན་ནམ་བར་ཕ་གི་ཡོད་རེད། ད་དེང་སང་པོ་ར་བྲིས་ཡོད་རེད། ད་དེ་ང་ཚོ་ནང་ལོགས་འཛུལ་བཅུག་མི་འདུག་ད་འོན་ཏེ་གི་ད་གཉེར་པ་སྐད་བཏང་རོགས། ཨ་ནི་དེ་ལ་ང་ཚོ་བྱུང་འཛིན་འདི་བྱེད་ཀྱི་འདུག་འདི་ང་ཚོ་ས་སྐྱ་དགོན་པ་རེད། ས་སྐྱ་དགོན་པ་ད་ནང་ལོགས་ནས་ཡག་པོ་སྟོན་ཐུབ་མི་འདུག་ད་ཡིན་ནའི་རྣམ་པ་ཚོ་དེ་ས་སྐྱ་དགོན་པ་ཕེབས་ཡིན་ན་རོགས། དེ་ནམ་བར་དེ་ལ་ཀོན་ཊེག་བྱེད་ནས་རོགས། རྒྱབ་ནས་ལས་ཀ་ག་རེ་ཡིན་ན་པུ་ར་དེ་བྱེད་བསྡད་འདུག་རོགས། དེ་ནམ་བར་དེ་ལ་ཀོལ་བྱེད་ནས་ཨ་ནི་ག་རེ་བྱེད་དགོས་ཡིན་ན་དེ་ལ་བྱུང་འཛིན་བྱས་འདུག་མདུན་ནས་བན་བྱེད་ཙ་ཞིག་ད། ད་ང་ཡང་དེ་རིང་ད་ལྟ་ཧ་གོ་སོང་། རྣམ་པ་ཚོ་གི་མཁྱེན་རྟོགས་ཚོགས་འདུ་ངས་ཞུ་གི་ཡོད། ཁྱེད་ཚོ་རཱཇ་པུར་ལ་དེ་འདྲ་སླེབས་མཁན་ཡོད་ན་དེ་ཚོ་རྒྱབ་ནས་ཡོང་ས་འདུག་སྨན་ཁང་གི་ཕྱི་ལོགས་ལ། འོ་དེ་ནས་དེའུ་ཕྱིན་ནས་ལས་ཀ་དེ། ལ་དེ་ས་སྐྱ་དགོན་པ་ལ་ང་ཚོ་ད་ལྟ་འདུག་ཕྱིན་སླེབས་བསྡད་ཡོད། ནས་ཨ་ཞང་རྒྱལ་མཚན་དེ་བྱེད་ཀྱི་འདུག་སྨོན་ལམ་འདོན་ཡན་དང་དེ་པུ་ར་བྱེད་ཀྱི་འདུག་རུ་རུ་གཡང་འཛོམས། ཨ་མ་ལྷ་མོ། དེ་ང་ཚོ་ས་སྐྱ་དགོན་པ་བསྡད་འདུག་རྒྱབ་ནས་མ་གཞི་མདུན་ནས་ཡོང་ཆོག་གི་མི་འདུག་ད་ལྟ་ནད་ཡམས་འདི་རྐྱེན་གྱིས་རོ། འོན་ཏེ། ཨ་ནི། དེ་ལ་ཡོང་དགོས་ཡོད་ན་རོ། འདི་གེ་ཊི་གི་ཕྱི་ལོགས་འདི་ལ་ཕོན་ནམ་བར་འདུག་རོ། ཨ་ནི་པུ་ར་འདི་བྱེད་ཀྱི་འདུག་འཛིན་དང་ག་རེ་བྱེད་དགོས་ཡོད་ན་པུ་ར་བྱེད་ཀྱི་འདུག་ཨོ་དེ་འདྲ་རེད་ཤག་དེ་ཕ་གི་དེ་ཐབ་ཚང་ཡིན་ས་ད་ཕལ་ཆེར། ཕ་གི་ཐབ་ཚང་རེད་ཤག་ཡ། ད་ང་ཚོ་ད་ལྟ་འདི་ནས་མར་ད་རཱཇ་པུར་ཚར་སོང་། ཨ་ནི་ད་འདུག་བྱས་ནས་ཀལ་མན་ཌོན་ལ་འདུག་བྱས་ནས་འགྲོ་བསྡད་ཡོད། ད་ང་ཚོ་སྡེ་བ་ལ་ནི་དགོན་པ་ཁག་ད་ག་ཚོད་ཡོད་ན་ཀལ་མན་ཌོན་ལ་ཡོད་རེད། ཨ་ནི་བདེ་སྐྱིད་གླིང་འབྲས་སྤུངས་དང་སྡེ་བ་མང་པོ་ཅིག་ད་འདི་པུ་ར་ལ་འདུག་བྱས་ནས་འགྲོ་ཡ་ཡིན་པ། ད་ར་མ་ཚོ་གཟིགས་གཟིགས་བྱེད་རོགས་གྱིས། ཨ་ནི་ཁ་ཐུག་ཕ་གི་ཀལ་མན་ཌོན་སླེབས་པ་དང་མཇལ་འོ་ར། ཡ་ཡ། ཨ་ནི་ཀལ་མན་ཌོན་ལ་མཇལ་འོ། སྨིན་གྲོལ་གླིང་། ལགས་སོ་ལགས་སོ། མིང་གོ་ད་འདི་ས་ཡང་འདི། དབང་འདི། སྨིན་གྲོལ་གླིང་ས། རྙིང་མ་དགོན་པ་ག་པར་ཡོད་རེད། ད་རང་རོ། ལགས་སོ་ལགས་སོ། རྙིང་མ་དགོན་པ་རེད་ཤག་ད་ང་ཚོ་ཚར་སོང་བྱས། ཨ་ནི་དགོན་པ་ལ་འདུག་ཕྱིན་ནས་དེ་རྙིང་མ་དགོན་པ་ཚར་སོང་རོ། ཨ་ནི་དེ། ང་ཚོ་དེ་རེ་ཕྱིན་དེ་གོ་རེད། ད་ཨ་མ་ཆེ་དེ་ལ་ཇ་བཏུང་ཡ་ཡིན་ས། ཇ་དང་བག་ལེབ། ད་དེ་རེ་བྱེད་ས་དེ་གྲིབ་ནག་ཡག་པོ་འདུག་འོན་ཏེ་ཡིན་ད་དེ་ལ་རོ་རོ་ཁོང་ཚོ་ཇ་ཁྱེར་སླེབས་འདུག་འོན་ཏེ་ཧ་ཅང་ཟེ། ཨ་ནི་ཡག་པོ་བྱུང་ཟེ། ད་ང་ཚོ་ད་ང་ཚོ་ད་ལྟ་དགོན་པ་ད་ག་པར་འགྲོ་རེད། རྙིང་མ་དགོན་པ་འདི་རྙིང་མ་རེད་བ། ད་དགེ་ལུགས་དང་བཀའ་བརྒྱུད་ཚོ། དགེ་ལུགས་དགེ་ལུགས་བཀའ་བརྒྱུད། དེ་ལ་དགོན་པ་གསུམ་འདུག་བ། ཁག་གསུམ་འདུག་འདི་དགེ་ལུགས་དགེ་ལུགས་བཀའ་བརྒྱུད་བྱས། ཨ་ནི་འདི་ནི་ཕར་བདེ་སྐྱིད་གླིང་ལ་ཕར་ཡོད་རོ། ཨ་ནི་དགོན་པ་གསུམ། ཨ་ནི་དགོན་པ་དང་། ཨ་ཞང་ལག་པ་བཀྲུས་པས། དེ་ནི་དེ་ཚོ་སྟོན། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་རོ། མཉམ་དུ་རྣམ་པ་ཚོ་མ་ཎི་གང་མང་མང་བགྲང་རོགས་བྱེད་རོགས། ད་འདི་ང་ཚོ་གི་ངའི་སྤོ་བོ་གི་ད་ག་ལ་བར་ད་ང་རང་ངོས་ནས་ད་ང་ཚོ་ཕ་གའི་ས་གནས་ལ་ད་ཡོད་མ་རེད། ཡིན་ནའི་ད་ང་རང་ཚོ་དེ་སྤུན་ཀྱག་དེ་ཚོ་དེ་ས་སྐྱ་གཞིས་ཆགས་ལ་འདུག་བསྡད་ཡོད་རོགས། འོན་ཏེ་ད་ང་རང་ཚོ་ངོས་ནས་ད་དེ་ལ་གང་ཐུབ་ཐུབ་ཅིག་ད་སྟོང་པ་མེད་ཅིག་རོགས། འོན་ཏེ་མཆོད་འབུལ་ཆོག་དུས་རོགས། དེ་རིང་གཟའ་ཉི་མ་ལ་སྟབས་བསྟུན་ནས་དགོན་པ་སྐོར་ར་རྒྱག་ག་འདུག་འགྲོ་རེད། ཡ་ཨ་ནི་ངས་དགོན་པ་ནེག་སི་དགོན་པ་དེ་གཟིགས་གཟིགས་བྱེད་རོགས་བྱེད་ཨ་ལོ། རྣམ་པ་ཚོ་དེ་རིང་ཡང་ངས་ལྟད་མོ་སྟོན་ཡིན་འདི་རོ། འདི་ཡོད་མ་རེད་ད། འདི་ག་སྐྱེ་གི་ཡོད་མ་རེད་ད། ད་མཆོད་མེ་རོ། མཆོད་མེ་མཆོད་མེ་རེད། ག་རེ་མཆོད་མེ་ལས་ག་ལ་རེད། ཨ་ལ་ཕྱག་མཆོད་འབུལ་བྱེད་ག་འགྲོ་གི། ཕྱག་མཆོད་འབུལ་འོ། ཕྱག་མཆོད་འབུལ་འོ། མཆོད་འབུལ་ལ། མཆོད་འབུལ། བསྔོ་རྟེན་ཕུལ་ག་ད་ཨེ་འདྲས་ད་བླ་མ། འོ་དེ་འདྲས། འོ་དེ་འདྲས་རེད། བསྔོ་རྟེན་ཕུལ་ཡ་ད། ཨ་ནི་རྣམ་པ་ཚོ། ཞབས་བརྟན་ཕུལ་ཡ་ད། དེ་རིང་ཉོ་བས་ཉོ་སྐོར་ད། རྣམ་པ་ཚོ་ཉོ་བས་ཉོ་སྐོར་ག་དེ་ལ་ད། རྟག་པར་ངས་སྐྱིའུ་བཏང་བསྡད་རྒྱུ་རྐྱང་མཐོང་གོ་རོ། ད་དེ་རིང་ཡང་ང་དེ་ཅིག་དགོན་པ་འདྲ་བོ་དང་དེ་འདྲས་ཀྱི་བི་ཌིའོ་དེ་ཡོད་དུས་ཙམ་པ་རྣམ་པ་ཚོ་མ་ཎི་གང་མང་བསགས་རོགས་གྱིས། ཡ་ཡ། ཨ་ནི་ཇ་དེ་བཏུང་ཚར་བ་ཨ་ནི་ངས་མཇལ་རོགས་ཁབ་ཏུ། Tea break. ད་ང་ཚོ་འདུག་བྱས་ནས་ད་ཡ་དགེ་ལུགས་དགོན་པ་ཡ་ཁབ་ཏུ་དགོན་པ་དེ་ལ་འགྲོ་ཡ་རེད་རོ། དེ་རྣམ་པ་ཚོ་གཞིས་ཆགས་ད་དེ་གཟིགས་དང་། དེ་གཞིས་ཆགས་དེ་ཚོ་ག་འདྲ་སྐྱིད་མདོག་གོ། ད་ཀལ་མེ་ཏོན་ལ་བསྡད་མཁན་དེ་ཚོ་ཡིན་ན་དེ་ངས་ཐུག་ཅིག་སྟོན་གི་ཡོད། ད་ཡང་རྣམ་པ་ཚོ་ནང་དེ་འདྲ་ཡོད་ན་འབྲི་རོགས་བྱེད་ཨ། དེ་འོག་ལ། Comment section. དེ་མཐོང་གི་ཡོད་ཀྱི་རེད་ཅེས་ཚོ་དེ་ངས། Okay, now we are. རུ་རུ་འདི་ག་རེ་དགོན་པ་རེད། དགེ་ལུགས་དགོན་པ་རེད་ཤག་ད་འདི་དགེ་ལུགས་དགོན་པ་རེད་ཤག་རྣམ་པ་ཚོ་གཟིགས་དང་། དེ་ཕྱི་ལོགས་ལ་སྟོན་དགོས་ཡག་པོ། དེ་དགེ་ལུགས་དགོན་པ། བན་རེད་ཤག་ད་ད་ལྟ་གནས་སྐབས་རིང་ག་པུ་ར། དེ་རྣམ་པ་ཚོ་མཆོད་རྟེན་གཟིགས་དང་། རོ། ཉིན་གུང་ཁ་ལག་ཡོད་ཆགས་སོང་། ད་དེ་རིང་གྲོད་ཁོག་པུ་ར་ཧེང་ཆགས་སོང་། དེ་ཨ་མདོ་ཟ་ཁང་ཟ་ཡིན་པ་ཀལ་མེ་ཏོན་དཔེ་ཞིམ་པོ་མོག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 ་A1་རེད་འདུག་ད། ཡ་ཡ། ཨ་ནི་ཁབ་ཏུ་བདེ་སྐྱིད་གླིང་ལ་ང་འདུག་ཕྱིན་འགྲོ་ཡ་ཡིན། ད་ཀལ་མེ་ཏོན་ཚར་སོང་། ཝའོ། དེ་རིང་ཉི་མ་འདི་དཔེ་ཡག་པོ་བྱུང་སོང་། ད་དངོས་གནས་ཁོ་ར་ཕྱག་མཆོད་མེ། ཕྱག་མཆོད་མེ་རེད་ག་རེ། ཕྱག་ཆུང་། ད་དགོན་པ་རང་སྐོར་ར་རྒྱག་དེ་རིང་ང་ཚོ་སྤོ་བོ་གི་དྲན་གསོ་དྲན་རྟེན་ལབ་པ་རེད་ད། དེ་རིང་ང་ཚོ་སྤོ་བོ་དབང་ལྡན་གྱི། ད་དེ་དེ་རིང་བདེ་སྐྱིད་གླིང་དགོན་པ་ལ་འདུག་སླེབས་ཡོད། རྣམ་པ་ཚོ་ངས་སྟོན་དགོས་ར་དེ་རིང་ངས། No entry, lockdown ས། འོ་ཡ། ཡོད་དོ་ཡོད། འདི། ད་དེ་རིང་ཨ་ཞང་བྲིས་བྲིས་བྲིས་ནས་ཡིག་གཟུགས་ཡག་པོ་ཆགས་ཡོད། སུ། བུ་ཚ་དེ་ནི་ཡང་བུ་ཚ་དེ་ནི་ཐོན་ཚར་སོང་། ཨ་ལེ་ཁ་སང་ཉི་མ་བྲིས་བྲིས་ཨེ། ཨོ། ད་དགོན་པ་ལ་སླེབས་ན་རོ་བ། ད་དེང་སང་དགོན་པ་ལ་སླེབས་ན་རོ་བ། དང་པོ་ནས་ནང་ནས་རོ་བ་ཤོག་གུ་སྒང་ལ་བྲིས་ནས་ཤོག་ཨ་འདི་ལ་བྲིས་རོ་བ། ཨ་འདུག་ཟེར་ནས་སྒེར་ལ་འདུག་སྤྲད་རོ་ཟ། དེ་ངས་རྣམ་པ་ཚོ་མཁྱེན་རྟོགས་བྱུང་ནས་ཞུ་གི་ཡོད། འོ་དེ་འགྲོ། ད་འདུག་ཅིང་དེ་དགོན་པ་སྐུ་ངོ་ལ་འདུག་ཞུ་འདུག་སྒེར་འགྲམ་དེ་ལ། ཨ་འདུག་ཅེས་ང་ཚོ་རྩིས་འདུག་རྒྱག་འོ་རེད། ཨ་ནི་ཆར་པ་ཡག་པོ་རྒྱག་གི་འདུག་ཅེས། འདི་ང་ཆུང་ཆུང་། དེ་ལ་དེ་300་བཟོ་ཨ། ད་ང་ཚོ་དེ་ཚར་སོང་། འབྲས་སྤུངས་དགོན་པ་འདུག་ཕྱིན་ནས་ཚར་སོང་། ཨ་ནི་ད་ང་ཡར་འདུག་ཕྱིན་ནས་ཆར་པ་རྒྱག་གི་འདུག་ད་ལྟ། སྟབས་ཡག་ནས་དེ་རིང་གནམ་གཤིས་དཔེ་སྐྱིད་པོ་སྟོན་སོང་ཅེས། ད་དེ་གཟིགས་དང་ངེད་ཀྱི་འབྲས་སྤུངས་དགོན་པ། རྣམ་པ་ཚོ་འབྲས་སྤུངས་དགོན་པ་གཟིགས་ཡོད་ཀྱི་རེད། དེ། ཝའོ། གནམ་གཤིས་རྟགས་ལོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དེ་ལ་བླ་མ་ཡོད་ར། དེ་བསྔོ་དེབ་ཅིག་རེད་བ། བསྔོ་དེབ་ལ། ད་དེ་འདི་དགོན་པ་ལ་སྨོན་ལམ་རང་རོགས་བྱེད་རོགས་ཚང་མ། སྐྱབས་ཆེ། འདི་རོགས་འདུག་ད་འདི་ཨ་ནེ་དགོན་པ་རེད་ཤག་ཨ་ནེ་དགོན་པ། ད་དགོན་པ་འདི་ཡང་བན་རེད་ཤག་ད་འཛིན་བཏང་ནས་བྱས་བཏང་གི་འདུག་བསྔོ་རྟེན། ད་འདི་ཨ་ནེ་དགོན་པ་རེད་ཤག་ད་དེ་བདེ་སྐྱིད་གླིང་གི་གཞིས་ཆགས། ནོར་གླིང་པཱརྐ། དེ་རིང་གཟའ་ཉི་མར་འདུག་སྟོང་དེ་རིང་རེད་ཤག་ད་ངས་རྣམ་པ་ཚོ་ལ་ད། དེ་མཐའ་མ་དེ་འདི་ཙམ་པ་རོ། ངས་འདུག་ཕྱིན་སྟོན་རོ། ད་བདེ་སྐྱིད་གླིང་འདི་ང་ཚོ་གི་མཐའ་མ་དེ་ཆགས་སོང་། ད་སྤྱིར་བཏང་བི་ཌི་ཡོ་རིང་པོ་འགྲོ་ཆགས་ཀྱི་འདུག་ཡིན་ན་ཡང་གནད་འགག་མི་འདུག་རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་རོགས། མུ་མཐུད་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་། འདི་པར་ཀིང་འདི་འདྲ་འགྲོ་རེད་ཤག་བརྙན་ཐུང་འདི་ང་ད་ག་རང་ཙམ་བཞག་ཡིན། ཡ་ཡ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་བདེ་སྐྱིད་གླིང་གཞིས་ཆགས་འདི་འདྲ་འགྲོ་འདུག་ད། འདི།